ཀ་ཐོག་སི་ཏུ་རིན་པོ་ཆེ་གི་སྤྲུལ་གཞི་དེ་རྒྱལ་ཚབ་འཇམ་དཔལ་མགོན་པོ་ལ་བཞག་ཡིན་ལ། དེ་ཨ་ནི་མ་དོ་ནུ་ད། ད་ང་ཅི་ར་གི་དེ་ད་འཇམ་དཔལ་མགོན་པོ་ཁོ་རང་གི་སྤྲུལ་གཞི་དེ་ག་དེ་མོ་ལ་ཆོས་སྐུ་ཡིན་པ་མ་ད་ཡོད་པ་མིན་ལ། དེ་ཨ་ནི་མ་དོ་ནུ་ཀ་ཐོག་སི་ཏུ་རིན་པོ་ཆེ་གི་སྤྲུལ་གཞི་དེ་ལོངས་སྐུ་རྒྱལ་ཚབ་འཇམ་དཔལ་མགོན་པོ། འཇམ་དཔལ་མགོན་པོ་གི་སྤྲུལ་གཞི་དེ་ཆོས་སྐུ་འོད་དཔག་མེད་ཡིན་པ་མ་ད། དེ་ཨ་ནི་མ་དོ་ནུ་ཆོས་སྐུ་འོད་དཔག་མེད་དེ་ལོངས་སྐུ་འཇམ་དཔལ་མགོན་པོ་དེ་སྤྲུལ་སྐུ་ཀ་ཐོག་སི་ཏུ་ཟེར། ད་ཀ་ཐོག་སི་ཏུ་ཟེར་བ་ལ་ནུ་ཁྲང་ཁྲང་འཁོར་ལོ་བྱེད་འདུག་བ་ཟེར་དེ་མེད་མེད་མེད་པ་ལ། དེ་ཨ་ནི་མ་དོ་ནུ་ཀ་ཐོག་སི་ཏུ་སྐུ་ཕྲེང་དང་པ་དེ་ཨུ་རྒྱན་བསམ་གྲུབ། སི་ཏུ་ཨུ་རྒྱན་བསམ་གྲུབ། དེ་ལས་ཨ་ན་ལུ་གཉིས་པ་ལུ་དེ་ལས་ཨ་ན་ལུ་སི་ཏུ་ཆོས་ཀྱི་བློ་གྲོས་སྐུ་ཕྲེང་གཉིས་པ་དེ། དེ་ལས་ཨ་ན་ལས་སྐུ་ཕྲེང་བཞི་པ་ཨ་ནི་བྱོན་འདུག་པ་ལ། དེ་ལས་སྐུ་ཕྲེང་གསུམ་པ་ཆོས་ཀྱི་རྒྱ་མཚོ་བྱོན་འདུག་པ་ལ། དེ་ལས་ཨ་ན་ལུ་སྐུ་ཕྲེང་ལྔ་པ་ད་དུང་གི་དེ་འཇམ་མགོན་ཆོས་ཀྱི་ཉིན་བྱེད་པས། དེ་ཨ་ནི་བས་བྱོན་འདུག་ལ། དེ་ལྟར་སྐུ་ཕྲེང་ལྔ་ཡིན་པས། དེ་བོ་དེ་ལ་ང་ཅི་ཀ་ཐོག་སི་ཏུ་དེ་ད་རུང་སྐུ་ཕྲེང་ལྔ་ལས་ཀྱི་མ་བྱོན་མི་ན་སོགས་ཀྱི་དེ་མེད་པས། ད་ང་ཅི་ལ་ད་ཡི་སི་ཏུ་པ་ལ་དེ་ཀ་ཐོག་སི་ཏུ་གཉིས་དེ་སྐུ་ཕྲེང་ཡ་ལས་མ་གཅིག་ཡིན་པ་ལ། དེ་ཨ་ནི་རྩིའུ་འདྲ་གཅིག་གོ་ཆེ་ཧ་ལམ་དེ་སྐུ་ཕྲེང་90་ཐམ་ད་ཅི་ཡ་དེ་བས་ཞེས་པའི་མེད་པ། དེ་བ་ད་ཀ་ཐོག་ལུ་བྱོན་དེ་གི་བས་སྐུ་ཕྲེང་ལྔ་དེ་བས་བྱོན་འདུག་དེ་ཨ་ནི་བས་དེ་ད་ལྟ་ཨ་ནི་ལོ་ཆེན་རྒྱལ་ཚབ་འཇམ་དཔལ་མགོན་པོ་ལུ་ཁོ་རང་ཀ་ཐོག་སི་ཏུ་སྐུ་ཕྲེང་བས་དེ་བས་ཞེས་པའི་ལ།